ཧ་གོ་མེད་ད་ལབ་ན་ད་དེ་ངོ་ཚ་པོ་ད་དེ་ཁ་སྐྱེངས་པོ་རུ་ཆགས་ཡོང་གི་འདུག་བསམ་གི་ཡོད། ཕྱི་རྒྱལ་ཁབ་མིག་མདུན་ལ་རེད་བ། ད་ཁོ་ཚོས་བསམ་པ་ཨོ་ད་བོད་ནས་སླེབས་ཤག་འབྲོག་པ་ཡིན་ཟེར་གི་ཁོ་ཚོས་བེ་སྐད་ཆ་མང་པོ་དྲིས་ཀྱི་རེད་བ། ཁོ་ཚོས་གི་ང་ཚོ་ལས་ལྷག་ག་ཤེས་ཀྱི་ཡོད་པས་ཟེར་ཤག་འདི་བྱས་ན་ཡང་དེ་ཁ་སྐྱེངས་པོ་ཡོང་གི་རེད་བ། ཞིང་འབྲོག་ག་གི་ཡིན་ནའི་རེད། སོ་སོའི་གི་ལག་ལ་ཡོད་པའི་གི་ནོར་བུ་འདི་དང་རིག་གནས་འདི་ཡང་ཡག་པོ་བྱས་རྒྱུན་འཛིན་བྱས་སློབ་སྦྱོང་བྱས་སླར་གསོ་བྱས། རེད་རེད་རེད། འདི་རེད། ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་བྱས་འདི་གལ་ཆེན་པོ་རེད། གལ་ཆེན་པོ་རེད་བསམ་གྱི་ཡོད། དེ་ནང་ལོགས་ལ་རྒྱལ་ནང་ལ་དེ་དུས་སྣང་བ་ཞེ་དྲག་ཡོང་གི་མི་འདུག་ང་ཚོ་རྒྱལ་ཁབ་ཀྱི་དེ་སྐད་དེ་ཡིན་ནའི་འདྲ་རིག་གནས་དེ་ཡིན་ནའི་འདྲ་ཧ་གོ་ན་ཡག་ཤོས་རེད་བ། ད་ཡིན་ནའི་ལས་དེ་སྒང་ལ་ཡང་ད་སོ་སོ་དེ་མ་རྩ་འདྲ་བོ་བྱས་ནས་སོ་སོ་ག་ནས་ཡིན་པ་ད་སོ་སོའི་དེ་མི་རིགས་ཀྱི་རིག་གནས་དེ་ག་འདྲས་ཡིན་པ་ད་དེ་སྲོལ་རྒྱུན་དེ་ག་འདྲས་ཡིན་པ་དེ་ཧ་གོ་དེ་དེ་བས་ཀྱང་གལ་ཆེ་འདུག་བསམ་གྱི་ཡོད་པ། དེ་ཕྱི་རྒྱལ་མི་སླེབས་དུས་ཕ་གིར་སླེབས་དུས་ཙམ་པ་ག་ནས་ཡིན་པ་སོ་སོ་ངོ་སྤྲོད་བྱས་དེ་རེད་བ། དེང་གི་ངས་ངོ་སྤྲོད་བྱས་པ་ནང་བཞིན་ག་ནས་ཡིན་པ་ལ་བོད་ནས་ཡིན་ལབ་ཙང་བོད་ག་འདྲས་ག་འདྲས་རེད་དེ་ངོ་སྤྲོད་བྱེད་ཁོ་ཚོ་ཡང་དེ་མང་པོ་དྲིས་རེད་བ། དེ་ ཨ་ནི་ཁྱེད་རང་ད་ལོ་ལོ་ག་ཚོད། ལོ་31་རེད། 31། རེད་རེད། ད་ང་ཚོ་བུ་བཅོལ་ཁང་ནས་བརྩིས་པའི་གི་ལོ་25-26་ཞིག་སློབ་སྦྱོང་བྱས་པ་རེད། རེད་མ་རེད། རེད་ལ། དེ་རེད། ད་ཡིན་ནའི་ང་བུ་བཅོལ་ཁང་འགྲོ་མྱོང་ཡོད་མ་རེད། ད་ང་ཚོ་ད་དེང་སང་གི་བུ་བཅོལ་ཁང་ཞིག་ཡོད་རེད་བ། དེ་འགྲོ་མྱོང་ཡོད་མ་རེད། ད་ཡིན་ནའི་ལས་ང་ག་རེ་ཉི་ཧོང་སླེབས་དུས་ཙམ་པ་ངས་ལབ་གི་ཡོད། ང་བུ་བཅོལ་ཁང་འགྲོ་མྱོང་ཡོད་ད་ལབ་གི་ཡོད། ད་ངས་ག་པར་ག་པར་ཕྱིན་ས། རིའི་སྒང་ལ་ཡ་ལུག་འཚོ་ག་འགྲོ་བ་རེད་བ། འོ་དེ་ངས་ངའི་ངོས་ནས་བྱས་པ་དེ་དངོས་གནས་ངའི་ངོས་ནས་སོ་སོའི་ངོས་ནས་བཤད་ན་དེ་སློབ་སྦྱོང་རེད་ཤག་བསམ་གི་ཡོད། ད་དེ་ངས་ཤི་བ་དེ་སྲོག་ཆགས་འདི་རེད། ཆུང་ཆུང་ནས་ད་བྱམས་སེམས་དང་བྱམས་བརྩེ་དང་བརྩེ་བ་དང་འདི་ཞེ་པོ་དེ་གལ་ཆེན་པོ་རེད་བ། ད་དེ་མི་ཚེ་གཅིག་འཁྱེར་འགྲོ་ཡ་རེད་བ། དེ་འདི་ཙམ་པ་ད་ད་འདི་བོད་ལོ་ནས་ལས་དེ་སི་ཡ་ད་དེ་ད་ནོར་ལུག་གསུམ་དང་དེ་ཚོ་དེ་ག་འདྲ་ལོ། ང་སོ་སོའི་ཚོར་སྣང་དེ་མ་འདྲ་བ་ཞིག་ཡོང་གི་ཡོད། བྱས་ཙང་ད་ལྟའི་བུ་བཅོལ་ཁང་ནས་རོགས་པ་དེ་ག་འདྲ་ལོ་ད་ཆུང་ཆུང་དེ་ག་རེ་སྟོད་ལུང་གཅིག་གཅིག་མ་གཅིག་བུ་སྤུ་གུ་ཆེན་དེ་ཡིན་པའི་ཆ་བཞག་ན་ད་ང་ངའི་སྔས་མ་གི་ཆུང་ཆུང་གི་དུས་རོགས་པ་དེ་ལུག་དང་ར་རེད། ད་ཡིན་ནའི་ལས་ངས་སོ་སོའི་བསམ་ང་རང་སོ་སོའི་ངོས་ནས་བཤད་ན་རོགས་པ་རང་དེ་བསམ་གི་ཡོད། འོ་དེ་འདྲ་རེད་ཅི་དེ། ཚེ་སྲོག་འདྲ་མཉམ་གྱི་ལྟ་བ། ཚེ་སྲོག་འདྲ་མཉམ་གྱི་ལྟ་བ་དེ་ཁྱེད་ཅག་ཁྱེད་རང་གསུངས་དང་ང་རའི་ངོས་ནས་ཆ་བཞག་ན་དེ་ལོ་ཆུང་ཆུང་གི་སྐབས་ཀྱི་དེ་ག་འདྲ་རེད་འཚོ་བ་དེ། དཔེ་ད་ལྟ་ཤུགས་རྐྱེན་ཆེན་པོ་ཐེབས་ཤག་བསམ་གི་ཡོད། ད་ལྟ་ཕྱི་རྒྱལ་ཁབ་ལ་ཕྱིན་ནས་ལས་ཏིས་ག་རེ་ཤ་གང་བྱུང་མང་བྱུང་མ་ཟ་ཡོད་མ་རེད་པས། སྲོག་ཆགས་ལས་ཀྱི་འདི་སྲོག་དེ་ཡ་དེ་གལ་ཆེན་པོ་ཡིན་པ་རེད་པ། འདི་ཚོ་ཆུང་ཆུང་བ་ལུག་རྫི་ཕྱིན་པ་དང་འདི་ཅི་བྱས་འདི་ལྟ་བ་དེ་ཡོད་རེད་བསམ་གི་ཡོད། རེད། ད་ཡིན་ནའི་སློབ་སྦྱོང་བྱས་པའི་ལོ་དེ་རྦད་དེ་ལོ་31་གཞི་ནས་སློབ་གྲྭ་ཐོན་པ་རེད། ལོ་ཁྱེད་རང་འབུམ་རམས་པའི་གི་སློབ་གནས་དེ་ར་ཅིག་སློབ་མཐར་ཕྱིན། དེ་རྗེས་ལ་ཡ་ད་ཁྱེད་རང་གི་འདས་ཟིན་པའི་ལམ་བུ་དེ་ལ་ཡ་ཕྱིར་མིག་ཅིག་བལྟས་རྗེས་ཨ་ནི་བསམ་བློ་ཞིག་དང་ཕྱོགས་བསྡོམས་ཅིག་བྱས་ན་ཁྱེད་རང་གི་ངོས་ནས་བཤད་ན་ཐོབ་བྱ་ཆེ་ཤོས་དེ་ག་རེ་རེད་དོ། ལགས་སེ། ད་དེ་ཁྱེད་རང་སྐད་ཆ་དྲིས་པ་དེ་ང་རང་སོ་སོ་ལ་དེ་སང་བསམ་བློ་འགྱུར་བ་གཏང་གི་ཡོད། རྒྱུ་མཚན་ག་རེ་ཟེར་ན་ད་ཕ་གིར་ཉི་ཧོང་སླེབས་རྗེས་ལོ་7་བསྡད་པ་རེད་བ། ཨ་ནི་གཞི་ནས་ད་སློབ་གྲྭ་ཐོན་ཐུབ་བྱུང་རེད། ཟླ་བ་གོང་མ་དེ་སློབ་གྲྭ་ཐོན། ཨ་ནི་ང་སོ་སོ་སྐད་ཆ་དྲིས། ང་སོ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 འི་སྐད་ཆ་དྲིས་རྗེས་ད་ང་ལོ་7་བསྡད་རྗེས་ག་རེ་གྲུབ་འབྲས་རེད་དེ་ག་རེ་བྱུང་རེད་བསམ་བཏང་དུས་ཙམ་པ། ཨ་ནི་སློབ་གྲྭ་ཐོན་སློབ་ཐོན་པར་ཡིག་ཡོད་རེད་པ། དེ་གཅིག་པོ་མིན་པའི་ནང་དུ་དེ་སྔོན་མ་སློབ་གྲྭ་འགྲོ་དུས་ནས་དེ་ལ་དམིགས་བྱས་ཕྱིན་པའི་གལ་མེད་པ་བྱས། དངོས་གནས་དེ་བརྒྱུད་རིམ་ནང་ལ་ཡང་སློབ་སྦྱོང་ཡོང་གི་རེད་བསམ་བྱས་ཕྱིན་པ་རེད་པ། དེ་དངོས་གནས་ད་ག་རེ་རེད་དོ་བསམ་བསམ་ད་ནི་བསམ་བཏང་དུས་ཙམ་པ་དང་པོ་དེ་དེ་ཤ་དཔེ་ཀློག་བྱེད་ཡག་གི་གོམས་གཤིས་ཅིག་འཇགས་པའི་ནང་དུ་དེ་ང་སོ་སོའི་ངོས་ནས་ཆ་བཞག་ན་དེ། མི་ཚེ་གཅིག་འཁྱེར་ཡ་ཡོད་པའི་རིན་ཐང་བྲལ་བའི་དངོས་གནས་གོམས་གཤིས་ཡག་པོ་ཅིག་འཇགས་བཞག་བསམ་གི་ཡོད། ད་སྔོན་མ་ཡིན་ན་དེ་ག་འདྲ་ཞིག་རེད། དེབ་ལྟ་དུས་ཙམ་པ་དེ་གཉིད་ཅོག་རྒྱབ་ཡ་བསམ་ལས་ཅི་ཅན་ཡང་དེ་དཀའ་ངལ་འཕྲད་ཡོང་གི་ཡོད་པ། ད་ཡིན་ནའི་ག་རེ་ཞིབ་འཇུག་བྱེད་པའི་བརྒྱུད་རིམ་ནང་ལ་ཡང་དེབ་མང་པོ་ལྟ་དགོས་རེད། ཆེད་ལས་དང་འབྲེལ་བ་ཡོད་པའི་གི་དེབ་མང་པོ་ལྟ་དགོས་རེད། དེ་བྱེད་དུས་ཙམ་པ། ཏིག་དང་ཐོག་གཉིད་ཅོག་རྒྱབ་པ་སོང་ན་དེ་ནས་ག་ལེ་ག་ལེ་ལ་གོམས་གཤིས་འཇགས་སོང་བྱས་ད་དེང་སང་དགའ་ཞེན་ཡོང་གི་འདུག་བྱས་ཙང་ད་དེ་དཔེ་ཀློག་ལ་དགའ་ཞེན་སླེབས་ཤོར་རེད་པ། ད་དེ་གོམས་གཤིས་འཚོ་བའི་གོམས་གཤིས་འཇགས་དེ་དཔེ་ཡག་པོ་འདུག་བསམ་གི་ཡོད། དེ་གཅིག་བཞག་དེ་ནས་གཉིས་པ་ར་དེ་ཏིག་འདི་རེད་བསམ་གི་ཡོད། ཏིག་བསྟོད་བསྔགས་སོ་སོ་བསྟོད་བསྔགས་བཏང་བའི་ཟེར་གྱི་ཡོད་དེ་ལས་ཡིན་ནའི་ག་འདྲ་རང་ཚུགས་བརྟན་པོས་བསམ་བཏང་ཡག་འདུག་རེད་པས། དེ་ད་ལོ་7་དེ་རེད་པ། དེ་ནང་ལ་ད་གིན་ཁྱེད་རང་གིས་གསུངས་པ་རེད། ཏིག་ཉི་ཧོང་ལ་ཡ་འཚོ་བ་སྐྱེལ་དགོས་བྱུང་ཏིག་འགྲོ་སོང་དང་འདི་ག་ལ་ཡ་དཔལ་འབྱོར་སྒང་ལ་དཀའ་ངལ་འཕྲད་ཡོང་གི་རེད། ད་ཡིན་ནའི་ལས་དེ་དུས་ཙམ་པ་ངའི་ཉེ་འཁོར་གྱི་མི་མང་པོ་ཅིག་གིས་ག་རེ་གསུངས་པ་ཟེར་ན་ད་ཏིག་དྲ་ཐོག་ནས་ལ་ཡ་འདི་ཚོང་རྒྱབ་ཡ་དང་འདི་ནས་ཕ་གིར་བསྡད་བྱས་ན་ད་དྲ་ཐོག་ཐོག་ནས་སོ་སོའི་གི་འཚོ་བ་དེ་འདྲ་འདི་མཉམ་སྤྱོད་ཞུས་ན་ཏིག་ཡག་པོ་ཡོད་རེད། འདི་ང་ལ་ངའི་འཚོ་བའི་དོ་ཁུར་བྱས་རེད་པ། ངའི་འཚོ་བ་ལ་ཡ་འཚོ་བ་དེ་འགྲོ་སོང་དང་འདི་ལ་ཡ་དོ་སྣང་ལ་མ་དོ་ཁུར་བྱས་བྱས། དེ་འདྲའི་གི་བཀའ་སློབ་མང་པོ་ཡོང་གི་འདུག་ད་ཡིན་ནའི་ད་ངས་ཁོང་རྣམ་པ་ལ་ཐུགས་རྗེ་ཆེ་ཞུ་ཡ་རེད་པ། ང་སོ་སོ་ང་ལ་སེམས་ཁྲལ་བྱེད་དགོས་རེད། ད་ཡིན་ནའི་ལས་ང་རང་སྒེར་གྱི་ངོས་ནས་ཆ་བཞག་ན་ཏིག་འབུམ་རམས་ཉི་ཧོང་ལ་རེད་པ། རྒྱལ་ཁབ་གཞན་པའི་ད་རྒྱལ་ནང་ལ་རྒྱུས་མེད་ནའི་ལས་ཉི་ཧོང་ལ་ཡིན་པའི་ཆ་བཞག་ན་འབུམ་རམས་ཐོན་ཡ་ཟེར་དེ་དཔེ་དཀའ་ལས་ཁག་པོ་ཡོད་རེད། ད་ ལོ་རེ་རེའི་ནང་ལ་འཆར་གཞི་ཡོད་རེད། ཨ་ནི་ཟླ་བ་གཅིག་ནང་འཆར་གཞི། གཟའ་འཁོར་གཅིག་ནང་འཆར་གཞི་ཟེར་འདི་འདྲ་འཆར་གཞི་ཅིག་འགྲོ་གི་རེད་བ། ད་དེ་ཅིག་འདི་འདྲ་མ་ཡོང་ན་དེ་སློབ་གྲྭ་ཐོན་ཡ་དེ་དཀའ་ལས་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་དེ་ང་རང་སོ་སོས་བསམ་བློ་བཏང་། ཨོ་རེད། ད་དཔལ་འབྱོར་ངོས་ནས་ཆ་བཞག་ང་དེ་དཀའ་ལས་ཁག་པོ་ཡོད་རེད། ད་ཡིན་ནའི་ལ་ག་འདྲས་བྱས་ན་དགའ་ཡོད་ན་བསམ། ཡིན་ནའི་དེ་དུས་ཙམ་པ་ང་སོ་སོས་བསམ་བློ་བཏང་། ད་ངའི་དང་ཐོག་གི་དམིགས་ཡུལ་དེ་ག་རེ་རེད་ཟེར་ན་ད་འབུམ་རམས་ཐོན་ཡ་དེ་རེད། དེའི་བར་ལ་ཡ་བློ་གཅིག་སེམས་གཅིག་བྱས་སློབ་སྦྱོང་བྱེད་ཡ་དེ་རེད་བ། ཨ་ནི་དེ་འདྲ་བྱས་ནས་ལ་ཡིན་པ་ཆ་བཞག་ན་སློབ་གྲྭ་ཐོན་ཡ་འབུམ་རམས་ཐོན་ཡ་འཆར་གཞི་ནང་ལ་ཕྲུ་གུ་བདུན་རེ་བརྒྱད་རེ་བྱས་ཡོད་རེད། དེ་དེའི་ནང་ལ་ཡང་ཨ་ནི་ང་དང་ཡང་ཉི་ཧོང་བུ་གཅིག་ཅིག་ཡོད་རེད། ང་གཉིས་གཅིག་པོ་མ་གཏོགས་ཐོན་ཐུབ་ཡོད་མ་རེད། འབུམ་རམས་དཔེ་དཀའ་ལས་ཁག་པོ་ཡོད་རེད་ཐོན་ཡ་ལ་ཡང་། གཞན་པ་དེ་ཚོ་དེ་ལས་དེ་ར་འདུག་ལས་ཡོད་རེད། ལས་ཙམ་མ་ཡིན། ད་རེས་འབུམ་རམས་དེ་སློབ་གྲྭ་ཐོན་ཡ་ཙམ་མ་ཡིན་པ་རྗེས་མ་མི་ཚེའི་བརྒྱུད་རིམ་ནང་ལ་ཡང་ང་རང་སོ་སོའི་ངོས་ནས་ཆ་བཞག་ན་གོམས་གཤིས་ཡག་པོ་ཞིག་ཆགས་ཤག་བསམ་གྱི་ཡོད། རེད་རེད། ད་སོ་སོའི་གི་ལྟ་བ་དེ་འཁྱེར་བྱས་མོས་མཐུན་མདུན་སྐྱོད་བྱས་པའི་མི་ཞིག་ཡང་གཡས་གཡོན་གྱི་མི་མང་པོ་གཟིགས་རིས་དེ་ལ་ཡང་ཕར་ཚུར་ཅག་ཅོག་དེ་ལ་ཡང་འདིར་ཚང་མ་ལ་སློབ་སྦྱོང་བྱེད་པའི་བརྒྱུད་རིམ་ནང་ལ་ཡིན་ན་རེད། ག་འདྲ་ཞིག་རེད། ད་ཚོང་ལས་རྒྱབ་ཡིན་ན་རེད། བརྒྱུད་རིམ་ནང་ལ་ཡ་ད་དེ་ཉེ་འཁོར་ལ་ཡ་འདྲ་མ་འདྲ་འདི་ཟེར། དེ་ཁྱེད་རང་འདི་བྱས་ན་ཡོང་གི་མ་རེད། དེ་གཅིག་གཅིག་བྱས་རེད། འདི་མང་པོ་ཡོང་གི་རེད། སྐད་ཆ་ད་དེ་གཅིག་བྱས་ན་ཁྱེད་རང་ལ་ཡ་དངོས་གནས་དོ་ཁུར་བྱས་བྱས་བཀའ་མོལ་དེ་གསུངས་ཡོད་ཀྱི་རེད། དེ་དུས་ཙམ་པ་ལ་དེ་ང་ཚོ་ཡག་པོ་བྱས་ངས་ཁོ་རང་ལ་བཀའ་དྲིན་ཆེ་ཞུ་ཡ་རེད་བ། སོ་སོའི་བསམ་བློ་ཡག་པོ་བྱས་དང་དང་པོ་དང་ཐོག་ལ་ཡ་འགོ་བརྩམས་དེ་དུས་དམིགས་ཡུལ་ག་རེ་ཕུགས་བསམ་ག་རེ་དེ་བསམ་བློ་ཡག་པོ་དང་སོ་སོ་ལ་ཡ་ཡིད་ཆེས་བྱས་ཞུ་རེད་བ། འོ་དེ་གལ་ཆེན་པོ་རེད་བསམ་གི་ཡོད། འོ་རེད་རེད། ནི་རེད། ཁྱེད་རང་ལ་ཡ་ད་ལོ་ནས་ཅིག་སློབ་ཐོན་བྱས། ད་ཡང་རྗེས་མ་མི་ཚེ་གི་འཆར་གཞི་ཞོག་ར། ར་ར། ཁྱེད་རང་གི་ད་མ་འོངས་པའི་མི་ཚེ་ནང་འཆར་གཞི་ར་ཞིག་ག་འདྲ་ཡོད་ན། ལགས་སེ། ད་ང་སོ་སོ་སྒེར་གྱི་ངོས་ནས་ཆ་བཞག་ན་ཏིས་འཆར་གཞི་ཞེ་པོ་འདི་ཟེར་དགའ་པོ་ཞེ་དྲག་མེད། དཔེ་ཆ་བཞག་ན་ད་འགྲོ་གི་འགྲོ་གི་ཟེར། འགྲོ་གི་འགྲོ་གི་ག་ལེ་ག་ལེ། ལོ་ལྔའི་རྗེས་ག་ཅི་ཡིན་པ། ལོ་10འི་རྗེས་ལ་ག་ཅི་ཡིན་པ་ཟེར་སྐད་ཆ་མང་པོ་ཡོང་གི་འདུག་ཨ། ད་དེ་ལས་དེ་ཁོ་རང་འགྲོ་སྟངས་ཤིག་ཡོད་རེད་བསམ་གི་ཡོད། ང་རང་སོ་སོ་སྒེར་གྱི་ངོས་ནས་ཆ་བཞག་ན་ད་ཏིག་ལོ་གཅིག་དང་ལོ་གཉིས་དེ་ནང་ལ་ཡང་ག་རེ་བྱེད་ཡ་ཡིན་མེད་ད། དེ་ནས་ད་ལྟ་མདུན་ལ་ཡང་ང་རང་སོ་སོ་ག་རེ་བྱེད་ཐུབ་ཡོད་མེད་དེ་འཆར་གཞི་བཟོ་ཡ་དགའ་པོ་ར་ཞིག་ཡོད། ཨོ་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་ཡིན་པའི་ཆ་བཞག་ན་ཟླ་བ་གསུམ་ལ་སློབ་གྲྭ་ཐོན་ཡོད་པ་རེད། ནི་ཟླ་བ་ལྔ་པའི་ནང་ལ་ཡང་ཏིག་ས་ཆ་གཞན་པའི་འགྲོ་ཡ་ཡིན་ཟེར། ག་པར་འགྲོ་ཡ་ཡིན། ཡུ་རོབ་ཕ་གི་འགྲོ་ཡ་ཡིན། ཨོ་ཀྲོ་གི་ལ་འགྲོ་ཡ་བྱས་འདི་བྱས་སོང་། ལས་ཀ་ཕ་གིར་འདི་བྱས་སོང་ང་། ལས་ཀ་ཕ་གིར་འགྲོ་ཡ་ཡིན་པས། ཨོ་འདི་བྱས་བྱས་ཕ་གིར་གཏན་འཁེལ་བྱས་ཙང་ཕར་འགྲོ་ཡ་བྱས་སོང་། ག་རེ་ལས་ཀ་གཙོ་བོ་ག་རེ་ཆོག་ཡིན། མུ་མཐུད་ཞིབ་འཇུག་བྱེད་ཡ་རེད། ཞིབ་འཇུག་ལས་ཀ་དེ་རེད་ཡང་ད་ལྟ་བོད་ཀྱི་ཡུལ་སྐོར་ང་ཚོ་ཞིབ་འཇུག་བྱེད་དགོས་རེད་པ། འོ་འདི་བྱས་ཨ་ནི་ལོ་ར་བསྡད་ས་དེ་ཕྱི་ལོགས་དེ་འོར་དེ་ལས་ནས་ལས་ཞིབ་འཇུག་བྱས་ནང་དོན་དེ་བོད་རང་གི་རིག་གནས། རེད་རེད། རིག་གནས་ཐོག་ད་ནི་ཡུལ་སྐོར་ངོ་སྤྲོད་འདི་རེད་པ། རེད་རེད་རེད། དེ་བྱས་ཨ་ནི་ཡང་སེ་ཡང་བོད་ལ་ཡང་ལོག་ཡོང་ཡ་འཆར་གཞི་ཡོད། རེད་རེད། བོད་ཀྱི་ན་ཆུང་གཞོན་ནུ་མང་པོ་གི་ཁྲོད་ནས་ཡང་མང་པོ་ཅིག་ལ་ཡ་ཕྱོགས་ལ་ཕྱི་རྒྱལ་ལ་ཕྱིན་བྱས་སློབ་སྦྱོང་བྱས་ཁྱེད་རང་ནང་བཞིན་བྱེད་ཉན་འདོད་ཡོད་ཀྱི་རེད་རེད་པ། ཡང་མང་ཆེ་ཅིག་རྗེས་ནང་བསྡད་བྱས་སློབ་སྦྱོང་དང་ལས་ཀ་བྱེད་ཡ་ཡོད་ཀྱི་རེད། ཁྱེད་རང་གིས་ཁོང་ཚོ་ལ་ཡ་ག་རེ་ར་བཤད་ཉན་འདུག་ལགས་སེ། ནས་ང་རང་སོ་སོ་སྒེར་གྱི་ཉམས་མྱོང་ཐོག་ནས་རེད་པ། ཨོ་རེད། དང་པོ་ཕྱི་རྒྱལ་ལ་འགྲོ་འདོད་པའི་སློབ་གྲྭ་རེད་པ། ཨོ་རེད། འབད་བརྩོན་ག་འདྲས་བྱེད་དགོས་ཡོད་མེད་དེ་རེད་པ། ད་ངས་ཕྱི་རྒྱལ་འགྲོ་བ་ལ་ད་ཨ་ལས་ཕྱི་རྒྱལ་སྐད་དང་འདི་སྦྱང་དགོས་རེད་པ། དེ་གཅིག་བྱས། དེ་ནས་སོ་སོའི་ག་རེ་ད་དོ་སྣང་ཡོད་པའི་ང་ནང་བཞིན་ཞིབ་འཇུག་གི་དེ་ལམ་ཁ་དེ་འགྲོ་ཡ་ཡིན་ན། ཨ་ནི་སོ་སོའི་དོ་སྣང་ཡོད་པའི་གི་ད་ལྟ་ཆེད་ལས་དེ་ལ་ཡ་སློབ་སྦྱོང་བྱེད་དགོས་ཡ། ད་དེ་ནས་ཕྱི་རྒྱལ་ལ་ཡ་རྒན་ལགས་ག་འདྲ་ཡོད་མེད་དེ་རྒྱུས་མངའ་ལོན་ཡ་དེ་གལ་ཆེན་པོ་རེད་པ། ངའི་ངོས་ནས་ངའི་བསམ་བློ་ཡིན་ན་སྔོན་མ་སྔོན་མ་ལས་ལོ་ཆུང་སྐྱོར་ད། སྔོན་མ་སྔོན་མ། སྔོན་མ་སྔོན་མ་ལ་བསྡུར་ན་རེད་པ། དེང་སང་དེ་ཏིས་ག་འདྲ་ལབ་རེད། སློབ་སྦྱོང་བྱེད་ཡག་གི་ཐབས་ལམ་དང་དེ་ནས་ཕྱི་རྒྱལ་འགྲོ་ཡག་གི་གོ་སྐབས་དེ་མང་ཕྱིན་འདུག་བསམ་གྱི་ཡོད། དེ་ཡིན་དུས་ཙམ་པ་ཏིས་ཁྱེད་རང་དེང་སྐད་གསུངས་སོང་། ང་འདྲ་བོ་གསུངས་སོང་། ང་ད་ང་མིག་དཔེ་མ་ལྟ་བུ་བྱས་རེད་པ། ང་ལས་ལྷག་པ་གི་ག་འདྲ་རེད། རྒྱལ་ནང་ཡིན་འདྲ་རྒྱལ་སྤྱིའི་གི་གར་སྟེགས་ཐོག་ལ་འཛེག་ཐུབ་པའི་གི་དེ་འདྲའི་གི་སེམས་ཤུགས་བྱེད་ཡ་དང་དེ་འདྲའི་གི་ང་རང་སོ་སོ་ནས་རེ་བ་དང་སྨོན་ལམ་ཞུ་གི་ཡོད་རེད་པ། རེད་རེད། དེ་བྱས་ད་སློབ་སྦྱོང་བྱེད་སྟངས་འདྲ་བོ་ཡིན་པའི་ཆ་བཞག་ན་ཕྱི་རྒྱལ་སྐད་སྦྱང་ཡ་དེ་གང་ནི་ང་རང་སོ་སོ་སྒེར་གྱི་ངོས་ནས་ཆ་བཞག་ན་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད། ཕྱི་རྒྱལ་སྐད་དེ་ཤེས་ན་ཨ་ནི་ཕ་གིར་ག་རེ་བྱས་ན་སྟབས་བདེ་ཡོད་རེད་པ། ཨིན་ཇི་སྐད་ཡིན་ན་ཉི་ཧོང་སྐད་ཡིན་ན་ག་རེ་ཡིན་ན། ད་ཨིན་ཇི་སྐད་སྦྱང་དུས་བས་ཀྱང་ཡག་ཡོད་རེད་པ། དེ་རྒྱལ་སྤྱིའི་འགྲོ་དང་པོ་དེ་ང་རང་སོ་སོ་ག་རེ་གལ་ཆེ་ཤོས་རེད་བསམ་ན་རང་མི་རིགས་ཀྱི་རིག་གནས་དེ་ཧ་གོ་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ད་ཕྱི་རྒྱལ་སྐད་དེ་ཧ་གོ་ཡ་དེ་ད་ཡག་པོ་རེད། དེ་ལས་དེ་ཡིན་ནའི་ལས་སོ་སོ་དངོས་གནས་སོ་སོའི་སྐད་དེ་ཧ་མ་གོ་ཡིན་པའི་ཆ་བཞག་ན་ཕྱི་རྒྱལ་སླེབས་དུས་ཙམ་པ་སོ་སོ་བོད་པ་ཡིན་ལབ་ནའི་ལས་བོད་སྐད་མ་ཤེས་དང་བོད་ཡིག་བྲིས་མ་ཤེས་ཅིག་ཡིན་པའི་ཆ་བཞག་ན་ཨ་ནི་ཏིག་མི་གིས་ཡིད་ཆེས་བྱེད་ཡ་དེ་ལས་ཡ་ཏིག་སྐྱོན་ཡོང་གི་འདུག་བསམ་གྱི་ཡོད། ང་འབྲོག་པ་ཡིན་པའི་ཆ་བཞག་ན་འབྲོག་པའི་གི་འཚོ་བ་སྐྱེལ་སྟངས་དང་འབྲོག་པའི་གི་སྲོལ་རྒྱུན་དེ་ག་འདྲས་ཡིན་མིན་དེ་ཧ་གོ་ཡ་གཅིག་བྱས། དེ་ནས་སྐད་ཡིག་ད་ལྟ་ཤེས་མ་དགོས་རེད་པ། དེ་སོ་རེ་ཡིན་པའི་ཆ་བཞག་ན་ཕྱི་རྒྱལ་ལ་བསྡད་བྱས་ན་ཕྱི་རྒྱལ་རྒྱལ་ཁབ་མང་པོ་ཅིག་ལ་འགྲོ་གི་རེད། ད་ཡིན་ནའི་ལས་བོད་ལ་ཚུར་ལ་ཡིན་ན་གཞིས་ཀ་རྩེ་སླེབས་མྱོང་ཡོད་མ་རེད། མངའ་རིས་སླེབས་མྱོང་ཡོད་མ་རེད། ད་དེ་ ཏོག་ཙམ་ངོ་ཚ་པོ་དང་སེམས་སྐྱོ་པོ་རེ་ཅིག་ཡོང་གི་ཡོད། ང་རང་སོ་སོ་ཡིན་ན། དེ་བྱས་ཙང་དེ་བོད་ལོག་པའི་སྐབས་ལ་ཡ་ས་ཆ་མང་པོ་ཅིག་ལ་འགྲོ་ཐུབ་ན་བསམ་གྱི་ཡོད། དེ་ལོ་ཆུང་ཆུང་ཡིན་པའི་ཆ་བཞག་ན་ཨ་ལས་ཕྱི་རྒྱལ་མ་འགྲོ་གོང་ལ་ཡ་སོ་སོའི་གི་དེ་རིག་གནས་མི་རིགས་ཀྱི་རིག་གནས་སློབ་སྦྱོང་ཡག་པོ་ཅིག་སྦྱང་ཡ་དང་དེ་ནས་ས་ཆ་མང་པོ་ཅིག་ལ་ཕྱིན་བྱས་རྒྱུས་མངའ་ཡོང་ཡ་ཅིག་དེ་གལ་ཆེན་པོ་རེད་བསམ། ཕྱི་རྒྱལ་ལ་འགྲོ་ཐུབ་མཁན་དེ་ཚང་མ་ཝའོ་ད་ག་རེ་དེ་དེང་སང་རྒྱ་སྐད་ཀྱི་ནང་ལིའུ་ཞུའེ་ཧའེ་ཀུའེ་རེད་པས། འོན་ཏེ་རྒྱུ་ལུགས་དང་དེ་ཚོ་ཝའོ་ཝའོ་ཁོང་ཚོ་གྱོང་ལ་ཝའོ་དཔེ་ཡག་པོ་རེད། ང་འགྲོ་མཁན་དེ་ཧའོ་ཤེ་མོ་ལ་ཨ་ནི་གལ་གོ་མི་འདུག་བསམ་གི། ང་སོ་སོའི་ངོས་ནས་བྱས་ན་རེད་པ། རྒྱལ་ནང་ལ་ཡང་ཡག་པོ་འདུག་ཨང་། ལས་བྱེད་དེ་ཨ་ནི་སོ་སོའི་སློབ་སྦྱོང་བྱེད་ཡ་དེ་ནས་རེད། ཚོང་རྒྱབ་ཡ་ཡིན་ནའི་རེད། ཧྲ་ཏག་ཏག་ཅིག་བྱས་རེད་པ། ད་ཆེད་ལས་ཡིན་ནའི་རེད། ཅིག་ཚང་མས་ཀྱི་ཆེད་ལས་དེ་ཡག་པོ་ཡོད་རེད་ཟེར། ཨ་ནི་ཅིག་བདམས་མེད་པས། ཕ་མས་ཡིན་དེ་ལབ་གི། རྒན་ལགས་ཡིན་དེ་ལབ་གི། ཚང་མས་འདི་བདམས་གི། ཚང་མས་འདི་བདམས་ན་གོ་སྐབས་ཉུང་འགྲོ་གི་རེད་པ། དངོས་གནས་བྱས་ན་བསམ་བློ་ཡག་པོ་བཏང་ན་རེད་པ། ང་སོ་སོའི་ངོས་ནས་བྱས་ན་འདི་བསམ་གི་ཡོད། རྒྱལ་ནང་བསྡད་ཡ་ནི་ཕྱི་རྒྱལ་འགྲོ་མ་ཐུབ་པ་ཡིན་ན་ད་དཔལ་འབྱོར་ཡིན་ནའི་རེད། ཆ་རྐྱེན་གཞན་པ་ཡིན་ནའི་ག་རེ་ཡིན་ནའི་ཅིག་འགྲོ་མ་ཐུབ་མང་པོ་ཡོང་སྲིད་རེད། ནས་ལས་འདི་སེམས་ཆགས་པ་ད་དེ་མི་གཞན་པ་ལ་ཡ་ཨོ་ཁོང་ཚོ་འགྲོ་ཐུབ་དཔེ་ཡག་པོ་རེད། ཡིད་སྨོན་བྱས་འདི་འདི་གལ་ཡོད་མ་རེད་བསམ། སོ་སོ་སྒེར་གྱི་ངོས་ནས་ཆ་བཞག་ན་དངོས་གནས་གོམ་པ་གཅིག་གཅིག་བྱས་དཀའ་ལས་རྒྱབ་ཀྱི་ཡོང་ཡོད་རེད་པ། ད་དེ་དཀའ་ལས་དེ་རྒྱབ་ཐུབ་པ་ཞིག་དགོས་རེད། གཞན་མེད་ན་ཡང་ཕྱི་རྒྱལ་ལ་བསྡད་པ་ལ་ཡང་འདི་ལས་སླ་པོ་ཡོད་མ་རེད། བྱས་ཙང་ད་ལྟ་རྒྱལ་ནང་ཡང་འཕེལ་རྒྱས་ཡག་པོ་འགྲོ་གི་འདུག་ཨ། དེ་དུས་བརྩོན་བྱས། ཨ་ནི་དེ་བས་ཀྱང་སོ་སོ་བོད་པ་ཡིན་ཟེར་དུས་ཙམ་པ་དེའི་གི་ཁྱད་ཆོས་དེ་མ་བརླག་པ་བྱས་བྱས་འབད་བརྩོན་ཅིག་བྱེད་ཐུབ་ན་ཨ་ནི་བོད་སྐད་ཡག་པོ་ཤེས། བོད་ཀྱི་རིག་གཞུང་དེ་ཡག་པོ་ཧ་གོ། ཨ་ནི་དེའི་སྒང་ལ་རྒྱ་ཡིག་ཡོད་པ་ཆ་བཞག་ཨ་ནི་སྙིང་རྗེ་ཡོད་པ་ན་དངོས་གནས་པར་ཕེཀ་ཊི། དཔེ་ཡག་པོ་འདུག་བསམ་གི་ཡོད། དཔེ་ཡག་པོ་འདུག་བསམ་གི་ཡོད།